སྤྱི་ཟླ་6་པའི་ཚེས་15་རེས་གཟའ་ཟླ་བའི་ཕྱི་དྲོ་བོད་ཀྱི་ས་མཚམས་ལ་དྭགས་ཁུལ་དུ་རྒྱ་དཀར་ནག་གི་ས་མཚམས་དམག་མིའི་བར་ལ་འཛིང་རེས་ཀྱི་གནས་ཚུལ་ཤུགས་ཆེ་ཞིག་བྱུང་སྟེ། ཐོག་མར་གནས་ཚུལ་ཐོན་གསལ་བྱས་ན། རྒྱ་གར་གྱི་དམག་དཔོན་གཅིག་དང་དམག་མི་གཉིས་བཅས་མི་གསུམ་བསད་སྐྱོན་བཏང་ཡོད་པའི་གནས་ཚུལ་ཐོན་ཡོད་ན་ཡང་། ཕྱིས་སུ་གཟའ་མིག་དམར་གྱི་ཕྱི་དྲོ་རྒྱ་གར་གྱི་དམག་དོན་མི་སྣ་ཚོས་གཟའ་ཟླ་བའི་འཛིང་རེས་ཀྱི་གནས་ཚུལ་དེའི་སྐབས་སུ་རྨས་སྐྱོན་ཚབས་ཆེ་བྱུང་བའི་རྒྱ་གར་གྱི་དམག་མི་17་འཆི་སྐྱོན་བྱུང་སྟེ། ཁྱོན་བསྡོམས་རྒྱ་གར་གྱི་དམག་མི་20་བསད་སྐྱོན་བཏང་ཡོད་པའི་གནས་ཚུལ་ཕྱིར་བསྒྲགས་གནང་ཡོད་པ་རེད། ཧི་མ་ལ་ཡ་ཁུལ་གྱི་བོད་ཀྱི་ས་མཚམས་ཀྱི་ཐོག་ལ་རྒྱ་དཀར་ནག་གི་དབར་ལ་རྩོད་གཞི་ཆེ་རུ་ཕྱིན་ཏེ། ཕྱོགས་གཉིས་ཀས་དམག་མི་སྟོང་ཕྲག་མང་པོ་ཁ་སྣོན་སྒྲིག་འཛུགས་བྱེད་བཞིན་ཡོད་པ་སོགས་ཀྱིས། 1962་ལོའི་དམག་འཁྲུག་བསྐྱར་ལོག་བྱེད་སྲིད་པའི་ཉེན་ཁ་ཡོང་གི་ཡོད་པ། རྒྱ་གར་གྱི་བདེ་སྲུང་ཐད་ཀྱི་མཁས་པ་ཚོས་གསུང་གི་ཡོད་པ་དང་། དེ་ཡང་རྒྱ་གར་གྱི་བདེ་སྲུང་ཐད་ཀྱི་མཁས་པ་ཌི་ཨེས་ཌེ་ལིན་གྱིས། This is very sad. དེ་ནི་ཧ་ཅང་ཐབས་སྐྱོ་བའི་གནས་ཚུལ་ཞིག་ཡིན་པ་དང་། སྲིད་གཞུང་ནས་འཕྲལ་དུ་ཐེ་བྱུས་ཀྱིས་ཕྱི་འབྲེལ་གྱི་ཐབས་ལམ་ནུས་པ་དང་ལྡན་པ་ཞིག་གི་ཐོག་ནས་རྩོད་གཞི་སེལ་ཐབས་གནང་སྟེ། ད་ལྟའི་རྩོད་གཞི་ཆུང་གྲས་དེ་ཚོས་རྩོད་གཞི་ཆེན་པོ་ཞིག་གི་མེ་ལྕེ་སྤར་ཏེ། 62་ཀྱི་དམག་འཁྲུག་གི་གནས་ཚུལ་བསྐྱར་ལོག་མི་ཡོང་བ་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཡང་རྒྱ་དཀར་ནག་གི་ས་མཚམས་སྲུང་དམག་གི་དབར་ལ་ཉེ་དུས་འབྲས་ལྗོངས་དང་ལ་དྭགས་ཁུལ་གྱི་ས་མཚམས་ཐོག་ལ་འཛིང་རེས་ཀྱི་གནས་ཚུལ་ལན་མང་བྱུང་ཡོད་ཀྱང་། ད་རེས་ལ་དྭགས་ཀྱི་ས་མཚམས་ཁུལ་དུ་རྒྱ་གར་གྱི་དམག་མི་20་བསད་པའི་གནས་ཚུལ་དེ་ནི་ཚབས་ཆེ་ཤོས་ཤིག་ཡིན་པ་རྒྱ་གར་གྱི་ཕྱི་འབྲེལ་མི་སྣ་ཟུར་པ་སི་རི་ན་ཡ་སིན་གྱིས། This time what I see is a more aggressive posture. ངས་བལྟས་ན་ད་རེས་རྒྱ་ནག་གི་ཕྱོགས་ནས་རྙོག་ཟིང་བསླངས་པའི་བྱ་སྤྱོད་ཆེད་མངགས་ཤུགས་ཆེན་པོ་ཞིག་སྤེལ་ཏེ། ཡུལ་གྲུ་གཉིས་ཀྱི་འབྲེལ་ལམ་ཛ་དྲག་ཏུ་འགྱུར་གཞིའི་བྱ་སྤྱོད་ཚབས་ཆེ་ཞིག་སྤེལ་འདུག་ཅེས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་གར་གཞུང་ནས་རྒྱ་ནག་གིས་ས་མཚམས་ས་ཐིག་བརྒལ་ཏེ། དམག་གི་རླངས་འཁོར་དང་ས་གཤོང་འཕྲུལ་འཁོར་དང་མེ་སྒྱོགས་སོགས་སྒྲིག་འཛུགས་བྱེད་ཀྱི་ཡོད་པར་སྐྱོན་བརྗོད་དང་། བྱ་སྤྱོད་དེ་ཚོས་རྐྱེན་པས་ས་མཚམས་ཀྱི་ཐོག་ལ་དམག་མིའི་བར་དུ་འཁྲུག་རྩོད་ཀྱི་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་པ་གསུང་གི་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་ནས་ཐེངས་འདིའི་རྩོད་གཞི་དེ་ནི་རྒྱ་གར་གྱི་དམག་མིའི་ནོར་འཁྲུལ་ཡིན་པར་བརྗོད་ཀྱི་ཡོད་པ་དང་། དེ་ཡང་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལིང་ཅན་གྱིས། 但令人震惊的是， ཧང་སངས་པ་ཞིག་ལ་ཚེས་15འི་ཕྱི་དྲོ་རྒྱ་གར་གྱི་དམག་མི་ཚོས་ང་ཚོའི་ས་མཚམས་ཀྱི་ཐོག་ལ་ཐེངས་གཉིས་འཛུལ་ཏེ། རྒྱ་ནག་གི་དམག་མིའི་ཐོག་ལ་རྒོལ་རྡུང་བྱས་པ་དང་། དེས་རྐྱེན་པས་ཕན་ཚུན་གྱི་བར་ལ་འཁྲུག་ཟིང་བྱུང་འདུག་ཅེས་དང་། ཡང་ཁོ་པས། 中方已就此向印方 རྒྱ་ནག་ནས་གནད་དོན་དེའི་ཐད་ལ་རྒྱ་གར་ལ་གཞུང་འབྲེལ་གྱི་ཐོག་ནས་ངོ་རྒོལ་ཤུགས་ཆེ་ཞིག་བྱས་ཡོད་པ་དང་། ཕྱོགས་གཉིས་ནས་རྩོད་གཞི་དེ་ཚོ་འགྲིག་འཇགས་ཡོང་ཐབས་བྱེད་བཞིན་པ་དང་། ཁྲིམས་འགལ་གྱི་བྱ་སྤྱོད་དེ་ཚོ་མཚམས་འཇོག་བྱེད་པའི་རེ་བ་ཡོད་ཅེས་སོགས་བརྗོད་ཡོད་པ་དང་། ཡིན་ན་ཡང་ད་རེས་རྒྱ་མིའི་དམག་མི་ལ་འཆི་རྨས་སོགས་ག་ཚོད་བྱུང་ཡོད་མེད་གསལ་བསྒྲགས་གང་ཡང་བྱས་མེད་པ་རེད།